ནི་དབྱར་གནས་པའི་ནི་མཚན་ཐོག་ད་ཉིན་གྱི་གཙོ་བོ་བྱས་པའི་མི་དགེ་བའི་བཤེས་གཉེན་ལ་ནི་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་ང་རང་གི་ད་ཆོས་བཤད་དེ་ནི་དབྱར་གནས་ཀྱི་སྐོར་ལ་རང་ཞེས་བྱ་ནི་གོང་ལ་ནི་རྒན་ཡོལ་ཤེས་རབ་སྟོབས་ལྡན་གྱིས་ཡང་ཨ་ནི་དུལ་བ་གཟིགས་པའི་སྒོ་ནས་ཧ་ཅང་གི་ཡག་པོ་གནང་སོང་། ཡིན་དེ་བྱས་ན་ནི་མདོར་བསྡུས་ཤིག་ཞུ་བཞག་ན། ད་ངས་བཤད་ཡ་མང་པོ་ཞིག་ཡང་ད་དུས་ཚོད་མ་རག་པ་བྱས་ན་འདི་མདོར་བསྡུས་བྱས་ནས་མ་ཞུ་རང་ཞུ་རེད་སོང་། ད་དབྱར་གནས་ཀྱི་སྐོར་ལ་ཞུ་བ་ན་དབྱར་གནས་ས་ས་ཆ་དེ་ག་འདྲས་ཡོད་ཟེར་ན། ད་རྒྱ་གར་མཁས་པ་ཞིག་གིས་སྤྱིར་བཏང་ཨ་ནི་དབྱར་གནས་ཟེར་བ་དེ་ཨ་ནི་ཕྱི་རོལ་པ་དེ་ཚོས་ཨ་ནི་ཞུ་གི་རེད་ལབ་དུས། ཨ་ནི་ད་དབྱར་གནས་ཀྱི་ཨ་ནི་དབྱར་གནས་ཟེར་ས་ཆ་དེ་ཨ་ནི་ག་འདྲས་ཅིག་དགོས་རེད་ཟེར་ན་ནི། ཨ་ནི་ཨ་བ་ས་ཟེར་དང་ཨ་ནི་ཨ་ར་མ་ཟེར་ཨ་ར་མ་ཟེར་གཉིས་ཡོད་རེད། ད་བོད་སྐད་ལ་བསྒྱུར་དེ་ན་ད་ཨ་བ་ས་ཟེར་དེ་ཨ་ནི་ག་ཟེར་གནས་ཁང་དང་། ཨ་ནི་ཨ་ར་མ་ཟེར་བ་དེ་ནི་ཀུན་དགའ་ར་བ། ད་གནས་ཁང་ཟེར་དུས་སྐབས་སུ་དེ་ཡང་ང་ཚོ་ཁང་པ་འདྲ་བོ། དཔེར་ན་ང་ཚོ་ཤག་འདྲ་བོ། ད་ང་ཚོ་དང་པོ་ནི་དབྱར་གནས་དུས་སྐབས་སུ་དམ་བཅའ་བྱེད་དུས་སྐབས་སུ་འདི་སྒོ་ལྕགས་སྒྲིག་འདུག་འདི་ད་ནི་སོ་སོ་སོ་དེ་ཤག་སྒྲིག་པའི་མཚོན་བྱ་འདྲ་བོ་རེད་ལབ་འདུག་ད་གནས་ར་བ་ཟེར་དུས་སྐབས་སུ་ད་དགོན་པ་འདྲ་བོ་དགོན་པ་འདྲ་བོ་དགོན་པ་རང་དེ་རེད་མི་འདུག་དགོན་པ་ལ་འདི་ཡང་ནི་ཡང་དབྱིན་ཇི་ནི་ཡང་མོ་ནེ་སི་ཊི་རི་ལབ་འདུག་མ་རེད། ད་སྔོན་མ་སྔོན་མ་དགོན་པ་རང་དམིགས་བསལ་ཡོད་མ་རེད། ད་དབྱར་རེད་དུས་སྐབས་སུ་ཨ་ནི་དགེ་འདུན་ཚང་མ་ས་ཆ་གཅིག་ཏུ་ས་ཆ་བརྟན་པོ་ཡོད་པའི་གཅིག་ཏུ་གནས་དེ་ལ་འཛོམས་ནས་ཨ་ནི་དབྱར་ཚོགས་པའི་དེ་འདྲའི་ཨ་ནི་འདུག་སེ་འགྲོ་ཡོད་རེད་ཤག་ད་དབྱར་གནས་སའི་ས་ཆ་དེ་ག་འདྲའི་ངོར་ཟེར་ན་ཨ་ནི་ཟས་གོས་སོགས་ཀྱི་མཐུན་རྐྱེན་འཛོམས་པ། ཨ་ནི་སོགས་ག་རེ་ཟེར་ཟས་གོས་སོགས་མཐུན་རྐྱེན་འཛོམས་པ་དང་། ཨ་ནི་ག་སོ་ཆོམ་རྐུན་གྱི་འཇིགས་པ་དང་། ཨ་ནི་འཐབ་ཀྲོལ་ཅན་མ་ཡིན་པ། ཨ་ནི་ཁ་འདོན་གཡོ་ཞིང་། ཨ་ནི་སོ་ཐར་གྱི་སྡོམ་ངག་ནས་འདོན་པ། ཨ་ནི་གནས་ཀྱི་བླ་མ་ནོར་བའི་དགེ་སློང་གནས་པ། སྐྱེ་བོ་མང་པོའི་རྒྱུ་ལམ་མ་ཡིན་པ། ད་དང་པོ་དེ་བཤད་པ་ཡིན་ན་ནི་ས་ཆ་དེ་བསྡད་པ་ཡིན་ན་ས་ཆ་ནི་གྲ་སྒྲིག་མ་བྱུང་བ་ན་ས་ཆ་དེ་ལ་ནི་ག་ཟེ་ཟས་དང་གོས་དང་སྨན་གྱི་ནི་མཐུན་རྐྱེན་ཡོད་པ་དེ་འདྲའི་ས་ཆ། ཡང་དབྱར་གནས་སྐབས་སུ་ཕྱི་ལོགས་ལ་ཐོན་ཆོག་ཆོག་འགྲོ་ཆོག་ཆོག་ཡོད་མ་རེད་དམིགས་བསལ། འདི་བྱེད་དུས་གཉིས་པ་ནི་ག་སོ་ཆོམ་རྐུན་གྱི་འཇིགས་པ་མེད་ཡོད། ད་དེ་འདྲ་ནི་ཉེན་ཁ་ཆེན་པོ། ད་ཇག་པ་ལས་དང་རྐུན་མ་ལས་དང་དེ་འདྲའི་དམག་གི་དེ་འཁྲུག་པ་ཟེར་དེ་འདྲའི་གི་ཞེད་སྣང་སྐྲག་སྣང་མེད་པའི་ས་ཆ། ཨ་ནི་དེ་ནས་འཐབ་ཀྲོལ་ཅན་མ་ཡིན་པ་ཟེར་དུས་སྐབས་སུ་ཨ་ནི་འཛིང་ངེ་རྙོག་དྲ་བྱས་དང་ཁ་འཛིང་བྱས་དང་དེ་འདྲ་ལ་སོགས་པ་མ་ཡིན་པ། ཨ་ནི་ཁ་འདོན་གཡོ་ཞིང་ཟེར་ན་ཁང་པ་ཡོད་ན་ཡང་དགོན་པ་ཡོད་ན་ཡང་བརྟན་པོ་ཡོད་པ། ཨ་ནི་སོ་ཐར་གྱི་སྡོམ་ངག་ནས་འདོན་པ་ཟེར་དུས་ཨ་ནི་ང་ཚོ་ནམ་རྒྱུན་ཨ་ནི་མཁན་པོ་ནོར་བུ་སྐལ་བཟང་གིས་ཞོགས་པའི་ཨ་ནི་རྒྱུན་ཆགས་གསུམ་པའི་སྐབས་སུ་སོ་ཐར་གྱི་སྡོམ་སྐྱོར་གྱི་རེད་བ། སོ་ཐར་དུ་དང་པོ་བྱས་ན་ནི་བརྒྱད་པ་དེ་སྐྱོར་གྱི་རེད། ད་དུས་ཚོད་མ་འདང་བ་དེ་ནི་རྒན་ལགས་ཀྱིས་མདོར་བསྡུས་སྐྱོར་གྱི་རེད་བ། ད་དེ་འདྲའི་དེ་སོ་ཐར་སྡོམ་པ་སྐྱོར་མཁན་ད་དེ་འདྲའི་སློབ་དཔོན་དགོས་རེད། ཨ་ནི་གནས་ཀྱི་བླ་མ་ནོར་བའི་དགེ་སློང་གནས་པ་ཟེར་གནས་ཀྱི་ས་ཆ་དེ་ལ་ཡང་ནི་ཚུལ་ཁྲིམས་རྣམ་པར་དག་པའི་ཨ་ནི་ཁྲིམས་ཡག་པོ་སྲུང་མཁན་ཚུལ་ཁྲིམས་ཡག་པོ་སྲུང་མཁན་དེ་འདྲའི་བླ་མ་དགོས་རེད། ཨ་ནི་སྐྱེ་བོ་མང་པོའི་རྒྱུ་ལམ་མ་ཡིན་པ། ཨ་ནི་མི་དེ་ཚོ་ཨ་ནི་ཡར་མར་འགྲོ་ས་མ་ཡིན་པ་དེས། ཨ་ནི་ད་ལྟ་དབྱར་གནས་སྐབས་སུ་ང་ཚོ་ད་ནི་ད་ཕྱིའི་གྲོང་ཁྱེར་ནས་དེས་ཐག་རིང་བཟོ་བྱས་ནས་བསྡད་ཡོད་མ་རེད། ནམ་རྒྱུན་ཡིན་ན་དེས་མི་འདྲ་བ་ཡོད་ར། ད་དེ་བྱས་ད་གཉིས་པ་དེ་ནི་དབྱར་གནས་ཀྱི་དུས་ཚོད་ལ་བསམ་བློ་བཏང་བ་ཡིན་ན་ཁ་ཤས་ཀྱིས་ཟེར་ན་ད་མཁས་པ་ཁ་ཤས་ཀྱིས་ཟེར་ན་དབྱར་ནི་ཟླ་བ་བོད་ཟླ་བཞི་པ་ནས་འགོ་ཚུགས་ཡ་དང་། ཁ་ཤས་ཀྱིས་ཟེར་ན་བོད་ཟླ་ལྔ་པ་ནས་བོད་ཟླ་དྲུག་པ་འདི་ནས་འགོ་ཚུགས་ཡ་རེད། ད་ནི་ཁ་ཟེ་རྗེ་བརྒྱ་པ་མི་བསྐྱོད་རྡོ་རྗེ་ལ་སོགས་པ་དང་ཞྭ་དམར་དྲུག་པ་ཆོས་ཀྱི་དབང་ཕྱུག་ཨ་ནི་བུ་སྟོན་རིན་པོ་ཆེ་ལ་སོགས་པ་ཀྱིས་ཨ་ནི་དབྱར་ཟེར་དུས་ཨ་ནི་བོད་ཟླ་ལྔ་པའི་ཚེས་པ་15་ནས་རེད། ཨ་ནི་ཁ་ཤས་ཀྱིས་ཟེར་ན་བོད་ཟླ་དྲུག་པའི་ཚེས་པ་15་རེད། ཁ་ཤས་ཀྱིས་ཟེར་ན་བོད་ཟླ་བཞི་པའི་ཚེས་པ་15་རེད། ད་ང་རང་ཚོ་ཡང་དབྱར་ནས་ཁས་མ་ལེན་གོང་ལ་ཟླ་བ་གསུམ་གྱི་རིང་ནས་ཨ་ནི་ཕྱིས་སུ་དེ་ཟླ་བ་གཅིག་དང་ཕྱེད་ཀ་མ་གཏོགས་བཞུགས་ཡོད་མི་འདུག་སྟེ། ཡིན་ན་ཟླ་བ་གཅིག་དང་ཕྱེད་ཀ་དེ་ང་ཚོས་ག་འདྲས་བརྩི་གི་རེད་བརྩི་གི་རེད་ཟེར་ན། ང་རང་གི་གོ་མྱོང་ལ་ང་རང་ཚོ་གི་མཚན་གཅིག་དང་ཉིན་གཅིག་དེ་ཨ་ནི་ཉི་མ་གཉིས་བརྩི། ཉི་མ་གཉིས་བརྩི་དུས་སྐབས་སུ་ཉི་མ་15་དེ་ཨ་ནི་ཟླ་བ་གསུམ་ཆགས་ཀྱི་ཡོད་རེད། འདི་འདྲ་བོ་རེད་ལབ་ཡོད། ཨ་ནི་ད་བློ་གྲོས་མཐའ་ཡས་ཀྱིས་ཨ་ནི་ག་ཟེར་དེ་དབྱར་གནས་ཀྱི་ལག་ལེན་ཆོ་ག་ནང་ལ་ག་རེ་གསུངས་ཡོད་ཟེར་ན། བོད་གངས་ཅན་ལྗོངས་ཀྱི་དབྱར་གནས་དེ་ཟླ་བ་ཨ་ནི་དབྱར་གནས་ཟེར་བ་དེ་45་ཙམ་45་མ་གཏོགས་བཞུགས་ཀྱི་མི་འདུག་སྟེ། ཨ་ནི་ཟླ་བ་གསུམ་ཧྲིལ་བོ་བཞུགས་ན་སངས་རྒྱས་ཀྱི་ཨ་ནི་བཅས་པ་དང་མཐུན་གྱི་འདུག་སངས་རྒྱས་ཀྱི་བཅས་པ་དང་མཐུན་པ་ཡིན་ན་ཨ་ནི་ཐོས་བསམ་སྒོམ་གསུམ་དང་ཨ་ནི་ཤེས་རབ་དང་ཚུལ་ཁྲིམས་ཏིང་ངེ་འཛིན་གྱི་བསླབ་པ་གསུམ་དང་འཕེལ་ཡས་ཀྱི་ཨ་ནི་ཧ་ཅང་གི་ཕན་ཐོགས་ཆེན་པོ་འདུག་ད་དེ་འདྲ་གསུངས་ཤག་ཨ་ནི་ཞེ་དྲག་ཞུ་ཡས་མི་འདུག་ཨ་ནི་གཞན་པ་ཡང་གོ་སྐབས་རག་པའི་ཀྱི་ཨ་ནི་ཏིས་ཏིས་གོ་སྐབས་རག་ཡས་ཀྱི་ད་ང་རང་གི་འདི་རེད། ཏིས་ཨ་ནི་ག་ཟེར་བ་རེད། རེ་བ་རེད། དགེ་བ་དེས་མྱུར་དུ་བདག་ཅག་གི་རེ་བ་འགྲུབ་ནས་འགྲོ་བ་གཅིག་ཀྱང་མ་ལུས་པ་དེའི་སར་འགོད་པར་ཞུ།